ཁམས་བཟང་། 2021ལོའི་ཟླ་བ་དང་པོའི་ཚེས་པ་3གྱི་ཉིན་བོད་མིའི་འོས་འཕེན་པ་ཚོས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་རྣམས་ལ་སྔོན་འགྲོའི་འོས་ཤོག་འཕེན་རྒྱུ་ཡིན་པ་རེད། འདི་ལོ་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་སྣ་མང་པོ་བྱུང་འདུག་དེར་བརྟེན་ང་ཚོའི་རླུང་འཕྲིན་ཁང་གི་ངོས་ནས་ང་ལ་སྤྱི་འཐུས་ཀྱི་འོས་འཕེན་རོགས་ཞེས་པའི་ལེ་ཚན་འདིའི་ནང་སྤྱི་འཐུས་འོས་མི་སོ་སོ་ནས་བཏང་པའི་བརྙན་པར་ཕྱོགས་སྒྲིག་ཞུས་པ་དེ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་སྲུང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་དེ་ནས་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་བྱང་ཆུབ་རིན་ཆེན་ཡིན། ཨ་ནི་ངའི་ཕ་ཡུལ་དེ་སྨར་ཁམས་ནས་ཡིན། ཨ་ནི་ང་རང་བསྡད་ས་དེ་རྡ་རམ་ས་ལ་ནོར་བུ་གླིང་ཁ་ནས་ཡིན། ངའི་ལས་གནས་དེ་ས་གནས་གྲོས་ཚོགས་འཐུས་མི་ཡིན། དེ་ནས་ང་རང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་དེ་ནི། བོད་ནང་ནས་སློབ་སྦྱོང་བྱས་གོ་སྐབས་རབ་དང་རིམ་པ་དེ་འདྲ་རག་ནོ་ལ། དེ་ནས་2004གི་ལོ་དེ་ལ་བཙན་བྱོལ་ལ་སླེབས་ནས་ཨ་ནི་ཤེས་རབ་དགའ་ཚལ་སློབ་གླིང་ནང་འཛུལ་ནས་སློབ་སྦྱོང་ཆ་ཚང་ཐོན་པ་དེ་འདྲ་ཅིག་ཆགས་ཀྱི་ཡོད། དེ་ནས་2008གི་ལོ་དེ་ལ་ས་རཱ་མཐོ་སློབ་ཏུ་ཡིག་རྒྱུགས་ཀྱི་ལམ་ནས་འཛུལ་ནས་དེ་ནས་ས་རཱ་ནས་སློབ་སྦྱོང་ཆ་ཚང་ཐོན་པ་དེ་འདྲ་ཅིག་ཆགས་ཀྱི་ཡོད། དེ་ནས་སྤྱི་ཚོགས་ཞབས་ཞུ་གི་སྐོར་ལ་ཕྲན་བུ་ཅིག་ཞུས་པ་ཡིན་ན། ས་རཱ་མཐོ་སློབ་ཐོན་ཚར་ནས་དེ་ནས་ངས་ནོར་བུ་གླིང་ཁ་གསར་འབྱོར་ཚོགས་པ་བཙུགས་པ་ཡིན། དེ་གི་དྲུང་ཆེ་ལོ་གསུམ་བྱས་པ་ཡིན། དེ་ནས་ནོར་བུ་གླིང་ཁ་གི་བརྒྱ་དཔོན་ལོ་གསུམ་བྱས་པ་ཡིན། དེ་ནས་2019གི་ལོ་དེར་རྡ་ས་ཆོལ་གསུམ་མི་མང་གི་བདམས་ཐོན་བྱུང་བ་ནང་བཞིན་བྱས་ནས་ནི། སྐབས་10པའི་རྡ་ས་ས་གནས་གྲོས་ཚོགས་ཀྱི་འཐུས་མི་ལས་ཐོག་པ་ཅིག་ཆགས་ཀྱི་ཡོད། ཨ་ནི་དེ་མ་ཟད། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་ཡམས་དེ་གི་ད་སྔོན་འགོག་ཛ་དྲག་ཚོགས་ཆུང་གི་དང་བླངས་ཚོགས་མི་དང་། ནོ་ནི་ས་གནས་ཛ་དྲག་ཡན་ལག་ཚོགས་ཆུང་གི་འགན་འཁུར་ཚོགས་གཙོ་གི་མིང་ཐོག་ནས་ཞབས་ཞུ་ཞུས་དང་ཞུ་མུས་དེ་འདྲ་ཅིག་ཆགས་ཀྱི་ཡོད། དེ་ནས་ང་རང་སྐབས་17པའི་བོད་མི་མང་མདོ་སྟོད་སྤྱི་འཐུས་ཀྱི་འོས་མི་ལ་ལངས་དགོས་པའི་གི་རྒྱུ་མཚན་གཙོ་བོ་འདྲ་པོ་དེ་གསུམ་ཡོད། དང་པོ་དེ་༸གོང་ས་མཆོག་གི་བཀའ་དགོངས་དང་དེ་ནས་གཞིས་ལུས་རྒྱ་ཆེ་མི་མང་གི་མངོན་འདོད་འགྲུབ་ཡག་གི་ཆེད་དུ་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐད་ལ་རང་ཉིད་གང་ཡིན་གྱི་འབད་བརྩོན་བྱེད་དགོས་བསམ་ནས་ལངས་པ་དེ་འདྲ་ཅིག་ཡིན། གཉིས་པ་དེ་༸གོང་ས་མཆོག་གི་ལམ་སྟོན་དང་དེ་ནས་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་མ་རྟོགས་པ་ཡིན་ན་འདྲ། དེ་ནས་གང་ཟག་ལ་དམིགས་ནས་བཤད་ཀྱི་ཡོད་པ་ཡིན་ན་འདྲ། དེ་ནས་ཆོས་བརྒྱུད་ཁག་གི་འཐུས་མི་དགོས་ཀྱི་མི་འདུག་ཟེར་མཁན་དེ་འདྲ་དེང་སང་མང་པོ་ཡོང་གི་འདུག་དེ་ནས་ང་རང་གི་ངོས་ནས་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་བཞིན་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་འཐུས་མི་དེ་ཚོ་རང་སྲོག་གནས་ཐབས་ལ་ཨ་ནི་རྒྱབ་སྐྱོར་དང་འབད་བརྩོན་ཞུ་གི་ཡིན་ཞུ་ཡ་གཅིག་དང་། དེ་ནས་གསུམ་པ་དེ་ང་རང་མདོ་སྟོད་སྤྱི་འཐུས་འོས་མི་གཅིག་ཡིན་པའི་གི་ཆ་ནས། བཀའ་སྤྱི་གཉིས་ཀྱི་ངོས་ལེན་ཡོད་པ་དང་། མདོ་སྟོད་རྒྱ་ཆེ་མི་མང་ཤི་གསོན་གཉིས་ཀྱི་རེ་བ་བཅོལ་ས་གི་དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་མཚན་གནས་ལ་སྲུང་སྐྱོབ་དང་མདོ་སྟོད་ནང་ཁུལ་གྱི་མཐུན་ལམ་ལ་སྔར་ལས་ལྷག་པའི་སྒོ་ནས་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། དེ་ནས་དེ་འདྲ་སོང་ཙང་མདོ་སྟོད་རྒྱ་ཆེ་མི་མང་ཚོ་གི་གུས་པ་ལ་གོ་སྐབས་ཤིག་གནང་རྒྱུ་གི་རེ་བ་ཡོད། ཨ་ནི་ཐུགས་རྗེ་ཆེ། ཨ་རིའི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་གྱི་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞུ་གི་ཡོད། གུས་པ་རིག་འཛིན་ལྷུན་གྲུབ། ཕྱི་ལོ་2021གི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་སྤྱི་འཐུས་སུ་ལངས་བྱས་དེ་འདྲ་ཡིན། གུས་པ་སྐྱེས་ས་དེ་གཙང་ངམ་རིང་། དེང་དུས་སྡོད་གནས་དེ་སྦེང་ལོར། ལས་གནས་དེ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དབུས་རྒྱུན་དང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་དགེ་བྱས་ནས་འདུག་སེ་ཡིན། ཕྱི་ལོ་2021ལོ་གུས་པ་སྤྱི་འཐུས་སུ་ལངས་དགོས་པའི་གི་རྒྱུ་མཚན་དང་པོ་དེ། རང་ཉིད་ཨ་ནི་སྐྱེ་བའི་དུས་སུ་བོད་རྒྱལ་ཁབ་བཙན་འོག་ཏུ་ཡོད་པའི་གི་དུས་ཚོད་ཅིག་དང་། བཙན་བྱོལ་ཅིག་དེང་དུས་ཀྱི་ཆབ་སྲིད་ཀྱི་གནས་བབ་དེ་སོ་སོ་བཙན་བྱོལ་བ་ཅིག་ཡིན་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་མི་རབས་རྒན་པ་ཚོའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་གཞི་རིམ་གྱི་སློབ་སྦྱོང་ནས་བྱས་བྱས་མཐོ་རིམ་PhDབར་དུ་རག་ཟིན་པའི་གི་མི་ཅིག་ཡིན། བྱས་ཙང་འདི་ཡིན་དུས་ད་དེང་དུས་ཆ་ལ་ཨ་ནི་སོ་སོ་གི་ད་ཤེས་ཡོན་དང་ནུས་པ་དེ་ཚོ་ཨ་ནི་མི་རབས་རྒན་པ་ཚོ་གི་ཅིག་གི་རྒྱུན་འཛིན་དང་། ཨ་ནི་ང་རང་ཚོའི་མི་རིགས་ཀྱི་འཐབ་རྩོད་རྒྱུན་འཛིན། རིག་གཞུང་རྒྱུན་འཛིན། ཨ་ནི་ད་ནང་བཞིན་གྱི་ང་རང་ཚོའི་ཅིག་གཞོན་སྐྱེས་ཀྱི་འོས་འགན་དང་མ་འོངས་པའི་བོད་དེ་འདྲའི་གི་ཐོག་ལ་ཨ་ནི་སོ་སོའི་ནུས་པ་སྤུངས་ཡས་ཀྱི་འདོད་པ་དང་རེ་བ་དེ་འདྲའི་གི་ཐོག་ནས་ཨ་ནི་སྤྱི་འཐུས་སུ་ལངས་པ་ཅིག་ཡིན། བྱས་ཙང་ཨ་ནི་རྒྱལ་སྤྱིའི་དབུས་གཙང་མི་མང་གི་ངོས་ནས་གུས་པ་ལ་འོས་འཕེན་རོགས་གནང་ཞུ་གི་ཡོད། ཐུགས་རྗེ་ཆེ། ལས་རིམ་གསན་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས། ང་དབྱངས་ཅན་སྒྲོལ་དཀར། ས་གནས་ཤི་ལོང་། ཕ་ཡུལ་སྡེ་དགེ། སྤྱི་འཐུས་ལས་ཐོག་ཡིན། ང་རང་ཚོ་གི་སྤྱི་ཚོགས་ལ་འདུག་ལ་འཐབ་རྩོད་ཀྱི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་དུས་ཚང་མ་ལ་ཧུར་ཐག་གནང་བྱས་འགན་ཆེན་པོ་ཅིག་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་རྩིས་གཞི་ལ་ས་གནས་གཞོན་ནུ། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་སྡེ་དགེ་འཇམ་དབྱངས་ལྷན་ཚོགས་བརྒྱུད་བྱས་སྤྱི་ཚོགས་ཞབས་ཕྱི་ཡིན་ན་རེད། བོད་དོན་ཆེད་ཆབ་སྲིད་ཀྱི་ལས་འགུལ་མང་པོ་ཅིག་བྱེད་མྱོང་ཡོད། དེ་སྔ་མདོ་སྟོད་རྒྱ་ཆེ་མང་ཚོགས་ཀྱིས་ཚད་མཐོ་པོ་ཐོག་ནས་རྒྱབ་སྐྱོར་གནང་བྱས་སྤྱི་འཐུས་བརྒྱུད་མུ་མཐུད་ནས་ཞབས་ཕྱི་ཞུ་ཡའི་གོ་སྐབས་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱི་འཐུས་བྱས་པའི་རིང་ལ་སྤྱི་འཐུས་ཀྱི་ལས་འགན་ཆ་ཚང་དཔེ་ཆ་བཞག་ན་གྲོས་ཚོགས་བསྟུད་མར་བཅར་ཡ་ཡིན་ན་རེད། ས་གནས་ས་ཐོག་འཚམས་གཟིགས་འགྲོ་བྱས་མི་མང་གི་བསམ་ཚུལ་འཁྱེར་ཡོང་ཡ་ཡིན་ན་རེད། ཨ་ནི་བོད་དོན་ཞུ་གཏུག་ལས་འགུལ་སོགས་ཚང་མ་ལ་བསྒྲུབས་པ་ཡིན། འདི་མཉམ་དུ་ལ་གོང་ས་མཆོག་ཤི་ལོང་སུ་ཞབས་སོར་འཁོད་སྐབས་ཆོས་ལུགས་རིས་མེད་ཀྱི་ཚོགས་ཆེན་གོ་སྒྲིག་ཡིན་ན་རེད། བོད་ཀྱི་དུས་སྟོན་གོ་སྒྲིག་སོགས་བརྒྱུད་བྱས། བོད་པའི་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་བྱེད་ཡ་གོ་སྐབས་བྱུང་། ད་དུང་ཤི་ལོང་སུ་གནས་པའི་དགོན་པ་ནང་ལ་ནང་ཆོས་ངོ་སྤྲོད་བསྟི་གནས་ཁང་གི་གསར་བཟོ་ལས་གཞི་དེའི་ཐོག་ལ་མངའ་སྡེ་གཞུང་ནས་ཆོག་མཆན་སོགས་ཀྱི་མཐུན་འགྱུར་སྦྱར་དང་སྦྱར་བཞིན་པ་ཡིན། ཞབས་ཕྱི་ཞུས་དང་ཞུ་བཞིན་པ་ཡིན། དེ་མ་ཟད་མི་མང་ལ་ཡིག་ཆ་དཀའ་ངལ་འཕྲད་པ་སོགས་དཔེ་ཆ་བཞག་ན་ཚོགས་འདུ་ཆོག་པའི་གི་ཡིག་ཆ་ཞུ་ཡ་སོགས་ཀྱི་ལས་ཀ་དེ་འདྲ་ལ་ཞབས་ཕྱི་ཞུས་དང་ཞུ་བཞིན་པ་ཡིན། གྲུབ་འབྲས་ཡང་མང་པོ་ཅིག་ཐོན་ཐུབ་སོང་། ད་ད་རེས་སྐབས་17པའི་སྤྱི་འཐུས་ནང་ལ་མུ་མཐུད་ནས་མདོ་སྟོད་རྒྱ་ཆེ་མང་ཚོགས་ཀྱིས་རྒྱབ་སྐྱོར་གནང་རོགས་གནང་ཞུ་འབོད་སྐུལ་ཞུ་ཡ་ཡིན། གལ་སྲིད་བསྐྱར་དུ་སྤྱི་འཐུས་ལ་འོས་འདེམས་བྱུང་བ་ཡིན་ན་མུ་མཐུད་ནས་སྤྱི་ཚོགས་ཞབས་ཕྱི་དང་བོད་དོན་ཆེད་ཤུགས་ཆེ་རུ་ཁྱབ་བསྒྲགས་བཏང་ཡ་གི་འབད་བརྩོན་བྱེད་ཡ་ཡིན། ཐུགས་རྗེ་གནང་། ངའི་མིང་ལ་ཡ་སྐུ་ཞབས་ཀོ་བློ་བཟང་ཕན་བདེ་ཡིན། ད་ལྟ་དགེ་ལུགས་སྤྱི་འཐུས་ལས་ཐོག་དང་སླར་ཡང་སྐབས་17པའི་དགེ་ལུགས་སྤྱི་འཐུས་འོས་མི་ཅིག་ཆགས་ཐུབ་ཀྱི་ཡོད། ད་ང་རང་གི་མི་ཚེ་གི་ལོ་རྒྱུས་ཟེར་ན་1992ལོ་ལ་ཡ་རྒྱ་གར་འཕགས་པའི་ཡུལ་དུ་ནང་དོན་རིག་པ་ལ་སློབ་སྦྱོང་གི་ཆེད་དུ་ཡོང་། དེ་ནས་མི་ལོ་བཅུ་ཕྲག་གཉིས་ལྷག་ཙམ་གྱི་ནང་དོན་རིག་པ་ལ་སློབ་སྦྱོང་བྱས་ནས་2017ལོ་ལ་ཡ་སློབ་པ་མཐར་ཕྱིན་པའི་བརྒྱུད་རིམ་ཅིག་ཡིན། དེ་ནས་ང་རང་བོད་རྩ་དོན་དང་མི་རིགས་ཀྱི་ཆེད་དུ་འདུན་པ་ཡོང་སྟངས་དེ། 59ལོ་ལ་ཡ་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་ཡོད་པ་དང་། བོད་མི་འབུམ་ཕྲག་མང་པོ་གི་ཚེ་སྲོག་ཤོར་ཡོད་པ། དགོན་སྡེ་སྟོང་ཕྲག་མང་པོ་ཅིག་གཏོར་སྐྱོན་བཏང་པའི་ལོ་རྒྱུས་སོགས་ལ་ཡང་ཉམས་ཞིབ་དང་། དེ་ནས་1989ལོ་ལ་ཡང་རི་བོ་དགེ་ལྡན་པའི་གདན་ས་གསུམ་གྱི་དགེ་འདུན་པ་ཚོ་གིས་ལྷ་སར་ཞུ་ཡིག་སྐད་འབོད་བྱེད་སྟངས་རེད། 2009ནས་ཡང་བོད་ནང་ལོགས་ལ་ཡང་ཅིག་དཔའ་བོ་དཔའ་མོ་ཚོ་གི་སྐུ་སྲོག་མཆོད་མེ་ཕུལ་བའི་སྙིང་སྟོབས་དང་། དེ་ནས་མདོ་སྨད་རེབ་གོང་གི་ཕྱོགས་ལ་ཡང་དགེ་འདུན་པ་ཚོ་གིས་བོད་ཀྱི་རྒྱལ་དར་ཁུར་ནས་བོད་ལ་རང་དབང་མེད་པའི་གི་སྐད་འབོད་བྱེད་སྟངས་རེད། ལྷ་ལྡན་གཙུག་ལག་ཁང་གི་ནང་ལོགས་ལ་ཡང་དགེ་འདུན་པ་ཚོ་གིས་བོད་ལ་རང་དབང་མེད་པའི་གི་འགྲེལ་བརྗོད་བྱེད་སྟངས་འདི་དག་ལ་བལྟས་པ་ཡིན་ན། ད་སོ་སོ་སློབ་པ་ནས་མཐར་ཕྱིན་ཚར་བ་རེད། རང་དབང་ལུང་པ་ནས་བསྡད་ཡོད་རེད། ད་ཅིག་སོ་སོའི་གི་ནུས་པས་གང་ལྕོགས་པ་དེ་བོད་རྩ་དོན་དང་མི་རིགས་ཀྱི་ཆེད་དུ་ཞབས་ཞུ་ཞུ་བ་བསམ་པའི་འདུན་པ་ཟེར་ན་རེད། ཁས་ལེན་ཟེར་ན་རེད། དམ་བཅའ་ཡོང་སྟངས་དེ་དེ་འདྲ་ཅིག་ཆགས་འདུག་གི་ཡོད། ད་འདས་པའི་གི་ཅིག་ལས་དོན་ཇི་བྱས་འགྲེལ་བརྗོད་མ་དགོས་པའི་ཐོག་ནས་སོ་སོ་སྐབས་16པའི་སྤྱི་འཐུས་འཁེལ་ཚར་བའི་གཞུག་གུ་ལ་ཡ། 2018ལོ་ལ་ཡ་རྒྱ་གར་མངའ་སྡེ་ཁག་ལྔ་ཡི་ནང་ལོགས་ལ་ཡ་མངའ་སྡེ་བློན་ཆེན་རེད། གྲོས་ཚོགས་འཐུས་མི་རེད། གནད་ཡོད་མི་སྣ་ཚོ་ལ་ཡ་ད་ལྟ་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་དང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཏང་སྟངས། མི་154ལྷག་གིས་ཀྱི་སྐུ་སྲོག་མཆོད་མེ་ཕུལ་བའི་བརྒྱུད་རིམ་དང་། དམིགས་བསལ་རྒྱ་གར་གཞུང་གིས་ད་བར་དུ་གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་རེད། ཅིག་བཙན་བྱོལ་གཞིས་ཆགས་ཁག་ནང་ལོགས་ལ་ཡང་མཐུན་རྐྱེན་ཧ་ཅང་གི་གནང་སོང་། ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་མ་ཡོང་བར་དུ་སྔ་རྒྱུན་བཞིན་རོགས་རམ་གནང་རོགས་གནང་ཟེར་ཏེ་འབོད་སྐུལ་ཞུ་ཡག་གི་གནས་སྟངས་ཆ་ཚང་བྱུང་སོང་། དེ་ནས་2019ལོ་ལ་ཡ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་གཞོན་དང་གྲོས་ཚོགས་འཐུས་མི་རེད། ཧྥ་རན་སི་དང་སྦེལ་ཇམ་གྱི་གཞུང་འཛིན་ཚོགས་པ་དང་གནད་ཡོད་མི་སྣ་ཁག་ལ་ཡ་ད་ལྟའི་བོད་ནང་ལོགས་ཀྱི། ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་སྐལ་བཟང་ཕུན་ཚོགས་འབྱུང་གནས་ཡིན། ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ལངས་མཁན་ཞིག་ཡིན། ད་ལྟའི་སྡོད་གནས་འདི་ཀ་ལི་ཧྥོར་ནི་ཡ་དང་། ད་ལྟའི་ལས་གནས་འདི་ནི་རིག་གཞུང་སློབ་གྲྭའི་གི་སློབ་སྤྱི་དང་སེམས་ཁམས་འཕྲོད་བསྟེན་གྱི་སྨན་ཞབས་པ་ཅིག་ཡིན། སོ་སོ་རང་ཉིད་གཞི་རིམ་སློབ་གྲྭ་འདི་སྦེལ་ཀོབ་བོད་ཁྱིམ་དང་གཏན་འཇགས་སློབ་གྲྭ་ནས་ཐོན་པ་ཡིན། སྦེང་ལོར་ནས་BA་བྱས། ཨ་ནི་བོ་སི་ཊོན་ནས་MA་དུ་ཐོན་པ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་སོ་སོ་ལ་ཡིན་ན་ད་སློབ་སྦྱོང་དང་ཨ་ནི་ཅིག་ཉམས་མྱོང་མི་དམན་ཙམ་ཅིག་ཡོད་དུས་སྐབས་སུ་མུ་མཐུད་ནས་ཨ་ནི་ཅིག་སྤྱི་པའི་ཞབས་ཕྱི་ཞུས་ན་བསམ་སོང་། ཨ་ནི་འདི་བྱེད་དུས་སྐབས་སུ་སྤྱི་འཐུས་འདུག་སེ་ལ་ཐག་གཅོད་བྱས་པ་ཡིན། ཨ་ནི་གཞི་རྩའི་ཆུང་དུས་ནས་ཨ་ནི་ཅིག་གི་ཕ་མ་བཟང་པོ་དང་དགེ་རྒན་བཟང་པོའི་གི་སློབ་གསོ་ལམ་སྟོན་ལ་བལྟས་བྱས་སོ་སོ་རང་ཉིད་ཡིན་ན་སྤྱི་པའི་ལས་དོན་སྒང་ལ་ཡང་དོ་སྣང་དང་སེམས་ཁུར་བྱེད་མཁན་གྱི་མི་ཅིག་ཡིན། ཅིག་གི་ཆུང་དུས་སློབ་གྲྭའི་རྒན་བདག་བྱེད་ཡ་རེད། དེ་ནས་གཞོན་ནུའི་གི་ཚོགས་གཙོ་དྲུང་ཆེ། རིམ་པས་ལ་ཡ་སྤྱི་མཐུན་ཚོགས་པའི་ནང་ལ་རྒྱུན་ལས། ཚོགས་གཙོ། ད་ལྟའི་ཆ་ལ་ཡིན་ན་རིག་གཞུང་སློབ་གྲྭའི་གི་སློབ་སྤྱི་འདུག་སེ་འགན་འཁུར་མཁན་གྱི་མི་ཅིག་ཡིན། ད་དོན་དག་གི་ཆ་ནས་སྐད་ཆ་བཤད་པ་རེད་ཟེར་ན་ང་ཚོ་བཙན་བྱོལ་ནང་ཡོད་པའི་གི་བོད་མི་ཚང་མས་གི་ད་གང་ཅི་བོད་དོན་བདེན་མཐའ་གསལ་ཐབས་འདི་སྒང་ལ་ཡིན་ན་ལས་ཀ་བྱེད་དགོས་ཡ་དེ་ནི་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་ན་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བཞག་པ་འདི་སྒང་ལ་ཡང་ང་ཚོ་ཤར་བསྐྱོད་བྱེད་བྱས་ང་ཚོ་འཕྱུགས་པ་མེད་པའི་ཐོག་ནས་ཕྱག་ལས་གནང་ཡ་དེ་ནི་ཤིན་ཏུ་ནས་གལ་ཆེན་པོ་མཐོང་གི་འདུག་སོ་སོ་རང་ཉིད་ཅིག་སྤྱི་འཐུས་སླེབས་པ་ར་བྱེད་ན་ཨ་ནི་ཅིག་རླབས་ཆེན་གྱི་བྱ་བ་རྨང་གཞི་ལ་འདུ་བཞག་པའི་ཐོག་ནས་ཨ་ནི་ང་རང་ཚོ་བོད་ཀྱི་བདེན་དོན་གྱི་ལོ་རྒྱུས་འདི་ཚོ་ལ་སྲུང་སྐྱོབ། སྐད་ཡིག་དང་རིག་གཞུང་གོང་འཕེལ་དང་དར་སྤེལ། དེ་ནས་ཁྲིམས་ཀྱི་དབང་སྒྱུར་སྲ་བརྟན། དེ་ནས་མི་མང་གི་མངོན་འདོད་སྒྲུབ་ཐུབ་ཡ་འདི་སྒང་ལ་ཡིན་ན་འབད་པ་ལྷོད་མེད་བྱེད་ཡ་འདི་སྒང་ལ་ཆོད་སེམས་བརྟན་པོ་ཡོད་བསམ་འདི་ཞུ་ཡ་ཡིན། ཨ་ནི་འདི་དང་ཕྱོགས་མཚུངས་པའི་ཨ་ནི་བཀའ་ཤག་དང་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ཞུ་ཐུབ་པའི་གི་རེ་བ་དུ་བཅང་གི་ཡོད། ཅིག་སོ་སོས་ཀྱི་ད་ལྟ་བསྒྲུབ་བྱ་དོན་ཚན་བཞི་ཅིག་འགྲེལ་བཤད་མང་པོ་ཞིག་བརྒྱབ་བཞག་ཡོད། ལྷན་རྒྱས་ཚོ་གི་ཡུ་ཊུབ་དང་ངེད་ཀྱི་ངོ་དེབ་ནང་ལོགས་ལ་ཡ་གསན་གཟིགས་ཡོད་པའི་གི་འབོད་སྐུལ་དང་རེ་བ་ཞུ་ཡས་ཡིན། གནད་དོན་འདི་ཚོ་སྒང་ལ་ཡ་ལྷན་རྒྱས་ཚོ་གི་གལ་སྲིད་མོས་མཐུན་དང་རྒྱབ་སྐྱོར་གནང་གི་ཡོད་ན་ང་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ངས་འབོད་སྐུལ་ཞུས་པ་དང་སྦྲགས། ཨ་ནི་ ངའི་ངོས་ནས་ཅིག་སྤྱི་པའི་མི་ཚད་ལྡན་ཅིག་བྱེད་ཡ་ག་ལ་ཡིན་ན་ཆོད་སེམས་བརྟན་པོ་ཡོད་ལབ་ནས་ལྷན་རྒྱས་ཚོ་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐོག་མར་ཀུན་གླེང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རང་ཉིད་དེ་རིང་འདིར་དབུས་གཙང་སྤྱི་འཐུས་ལ་ཡར་ལངས་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་ངོ་སྤྲོད་ཞུ་བར་ཕྱོགས་སུ་བཅར་བ་ཡིན། ཨ་ནི་ངའི་མིང་ལ་དྲུང་འཚོ་ཚེ་རིང་ཐག་ཆོད། ཕ་ཡུལ་སྟོད་ཕག་གྲུ། སྡོད་གནས་བཞུགས་སྒར་རྡ་རམ་ས་ལ། སྔོན་གྱི་ལས་གནས་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་ད་ལྟའི་ལས་གནས་དབུས་གཙང་དབུས་སྤྱི་ཁྱབ་ཀྱི་རྒྱུན་ལས་ཚོགས་མི་ཡིན། ཨ་ནི་རང་ཉིད་སྤྱི་འཐུས་སུ་ཡར་ལངས་དགོས་ཀྱི་ཨ་ནི་དགོས་པ་རྒྱུ་མཚན་གཙོ་བོ་དེ་ཨ་ནི་ང་རང་ཚོ་ཚང་མས་མཁྱེན་གསལ་རེད། བོད་ཆགས་འཇིག་གི་སྐབས་དེ་ལ་ང་རང་ཚོ་ཚང་མ་གིས་འགན་མཉམ་འཁུར་ཞུ་དགོས་ཅིག་དང་། འདས་པའི་ལོ་20་ནང་ལ་རང་ཉིད་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཞབས་ཕྱི་ཞུས་བསྡད་པ་ཅིག་དང་། འཛམ་གླིང་ས་ཕྱོགས་མང་པོ་ཅིག་ནང་ལོགས་ཕྱིན་པའི་ཐོག་ནས་ཨ་ནི་བོད་ཀྱི་རིག་གཞུང་དང་ཆབ་སྲིད་ཐོག་ལ་ངོ་སྤྲོད་ཞུ་བའི་གོ་སྐབས་རག་སོང་ལ། ཨ་ནི་ད་ལྟ་སྐབས་ཐོག་དེ་ལ་ཨ་ནི་གནད་ཡོད་མི་མང་པོ་ཅིག་ཡིན་ན་ཡང་ཨ་ནི་ཁྱེད་རང་སྤྱི་འཐུས་སུ་ཡར་ལངས་ཐུབ་ན་ཡག་པོ་འདུག་གཞེན་སྐུལ་གནང་བ་ནང་བཞིན་གྱི་ཨ་ནི་རང་ཉིད་ཀྱི་ཡིན་པ་ཡིན་ན་ཁ་ཚ་དགོས་གཏུགས་ཀྱི་མ་འོངས་པའི་ལོ་ལྔ་དེ་ལྷག་པར་དུ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་རྩ་བའི་གི་རང་ཉིད་སྤྱི་འཐུས་སུ་བདམས་ཐོན་བྱུང་བ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་སྙིང་ཐག་པ་ནས་བརྩི་བཀུར་ཐོག་ཨ་ནི་བོད་ཀྱི་རིག་གཞུང་སྲུང་སྐྱོབ་ཐོག་ལ་འགན་འཁུར་ཞུ་ཡ་གཅིག་དང་། བོད་མིའི་ཆིག་སྒྲིལ་སྲུང་སྐྱོབ་ཀྱི་ཐོག་འགན་འཁུར་ཞུ་ཡ་གཉིས། ལྷག་པར་དུ་ཆབ་སྲིད་ཐོག་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ཤར་བསྐྱོད་ཞུ་ཡ་ཡིན། དེ་ཡིན་པ་སོང་ཙང་ང་རང་ཚོ་གི་ད་ལྟ་འདས་པའི་ལོ་10་ནང་ལོགས་ལ་བོད་རྒྱ་འབྲེལ་མོལ་གྱི་དཀའ་ངལ་དེ་ཡིན་པ་ཡིན་ན་ཡང་ད་འབྲེལ་མོལ་དེ་ཆད་ཕྱིན་བྱས་དཀའ་ངལ་ཅིག་བྱུང་བསྡད་ཡོད་རེད་ལ། ཨ་ནི་བཙན་བྱོལ་བོད་མི་ཉུང་ཉུང་དེ་ཡང་ཁ་ཐོར་འགྲོ་བསྡད་ཡ་གི་གནས་བབ་ཅིག་བྱས་ཡ་ཨ་ནི་ད་ནས་འཆམ་མཐུན་གྱི་དཀའ་ངལ་དེ་འདྲ་ཡིན་པ་སོང་ཙང་མ་འོངས་པའི་ལོ་ལྔ་དེ་དམིགས་བསལ་གལ་ཆེན་པོ་ཆགས་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་རྒྱ་ནག་ལ་མེད་གཟིགས་མེད་སྡུག་གི་ཐོག་ནས་ང་རང་ཚོས་རྩ་དོན་དེ་སྒྲུབ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་ཡོད་པ་སོང་ཙང་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་དངོས་ཤུགས་བརྒྱུད་གསུམ་ནས་འབད་བརྩོན་ཞུ་བའི་ཐོག་ནས་ཨ་ནི་གཞིས་བྱེས་བོད་མིའི་གི་མངོན་འདོད་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལ་ལ་ཞབས་སོར་འཁོད་ཡ་གི་ཐོག་ལ་འབད་བརྩོན་ཆེ་བསྐྱེད་ཞུ་གི་ཡིན། དེ་འདྲ་ཡིན་པ་སོང་ཙང་རྒྱ་ཆེའི་དབུས་གཙང་མི་མང་རྣམ་པས་ཨ་ནི་ལྷན་རྒྱས་ཚོའི་རྩ་ཆེའི་འོས་ཤོག་དེ་ཨ་ནི་དེ་རིང་རང་ཉིད་ལ་གནང་ཐུབ་པ་ཡིན་ན་ཨ་ནི་ལྷན་རྒྱས་ཚོའི་རེ་བ་ཆུད་ཟོས་བཏང་གི་མིན། དེ་ངས་ཁས་ལེན་ཞུ་ཡ་ཡིན། བཀའ་དྲིན་ཆེ། འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ད་ལན་2021་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་གི་ཐོག་ལ་མདོ་སྟོད་སྤྱི་འཐུས་ཀྱི་འོས་མི་གུས་པ་གྲའུ་ངག་དབང་ལྷུན་གྲུབ་ཀྱི་ངོས་ནས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། གུས་པ་རང་ཉིད་སྤྱི་འཐུས་ཀྱི་འོས་མི་གསར་པ་ཅིག་ཡིན་ཙང་སོ་སོ་གི་ངོ་སྤྲོད་རེད། མ་འོངས་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་བརྙན་ཐུང་གི་ཐོག་ནས་སྙིང་བསྡུས་ཅིག་ཞུ་ཐུབ་ན་བསམ་སོང་། ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སློབ་གྲྭ་འགྲིམ་ཡས་ཀྱི་གོ་སྐབས་ཐོབ། དེ་ནས་ཝཱ་ར་ཎ་སི་ནས་མཐོ་རིམ་སློབ་གྲྭ་ནས་ཨ་ཅཱརྱའི་སློབ་ཐོན་ལེགས་གྲུབ་བྱུང་བྱས་ནས། རང་ཉིད་ཀྱི་གཞིས་ཆགས་ནང་ལ་ནི་མུ་མཐུད་ནས་སྐབས་གསུམ་གྱི་རིང་ལ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་རེད་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་དེ་འདྲ་ཅིག་ཐོབ་སོང་། དེ་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ནང་ལ་ཡང་ཚོགས་གཙོ་རེད་དྲུང་ཆེ་གི་འགན་འཁྱེར་བའི་ཐོག་ནས་ལས་དོན་ཡང་གང་ལ་གང་འཚམ་ཅིག་སྒྲུབ་ཐུབ་པ་དེ་འདྲ་བྱུང་། དེ་ནས་མདོ་ཁམས་རྒྱ་ཆེའི་མི་མང་ངོས་ནས་ཅིག་གི་ཡིད་ཆེས་ཆེན་པོ་གནང་བའི་ཐོག་ནས་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་སྐབས་21་གི་དབུས་རྒྱུན་རུ་འདེམས་ཐོན་བྱུང་། དེ་ནང་བཞིན་གྱི་སྐབས་22་ཀྱི་དབུས་རྒྱུན་ལས་རུ་འདེམས་ཐོན་བྱུང་ནས་ད་ལྟ་ཚོགས་གཙོ་གཞོན་པ་གི་འགན་འཁུར་དང་འཁུར་བཞིན་པ་དེ་འདྲ་ཆགས་བསྡད་ཀྱི་ཡོད་ཞུ་བ་ཡིན། དེ་ནས་མ་འོངས་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་གལ་གནད་ཆེ་བའི་གི་དོན་ཚན་བཞི་གི་ཐོག་ལ་སྙིང་བསྡུས་ཅིག་ཞུ་ཐུབ་ན་བསམ་སོང་། ཐོག་མ་དེ་ལ་ང་ཚོ་བོད་ཟེར་བའི་རྒྱལ་ཁབ་དེ་མ་འོངས་པ་གནས་དང་མ་གནས་ཆགས་དང་མ་ཆགས་དེ་བོད་ཀྱི་མི་རིགས་གནས་དང་མ་གནས་བོད་ཀྱི་སྐད་ཡིག་བོད་ཀྱི་རིག་གཞུང་དེ་དག་གསུམ་ལ་རག་ལས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོས་ཀྱི་དེ་དག་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་གནང་དགོས་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་ངོས་འཛིན་ཞུ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་རང་ཉིད་ལྟ་བུ་ནས་ཡིན་ན་ཡང་འགན་ལེན་པའི་ཐོག་ནས་མ་སྐུལ་དང་དུ་བླངས་བྱས་ནས་སོ་སོའི་གཞིས་ཆགས་ཀྱི་ནང་ལ་སློབ་གྲྭ་ཅིག་གསར་འཛུགས་བྱེད་ཐུབ་པ་བྱུང་། དེ་མ་ཟད་སློབ་ཕྲུག་རྣམས་ལ་ཡང་རིན་མེད་ཀྱི་ཐོག་ལ་སློབ་སྦྱོང་སྤྲད་དང་སྤྲད་བཞིན་པ་དེ་འདྲ་ཆགས་བསྡད་ཡོད། ང་རང་ལྟ་བུ་ཡིན་ན་ཡང་ང་རང་འདས་པའི་ནང་ལ་བྱས་རྗེས་ཆེ་ཤོས་ཅིག་ང་རང་གི་དེ་འདྲ་ཅིག་ངོས་འཛིན་ཞུ་བསྡད་ཀྱི་ཡོད་ཞུ་བ་ཡིན། དོན་ཚན་གཉིས་པ་དེ་ལ་ད་ལྟ་བཙན་བྱོལ། རྒྱལ་སྤྱིའི་བོད་མི་ཡོངས་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ཕྱག་མཛོད་ཚང་པད་མ་ལྷོ་བྱང་ཨ་མི་རི་ཀ་གི་ལས་ཐོག་སྤྱི་འཐུས་ཅིག་ཡིན། ངའི་བསྡད་ས་འདི་སོལ་ལེག་སི་ཊི་ཡུ་ཊ་ཨ་མི་རི་ཀ། ངའི་ལངས་ཕྱོགས་འདི་དབུ་མའི་ལམ་གྱི་ལངས་ཕྱོགས་བརྟན་པོ་ཅིག་ཡིན། ད་ལོ་40འི་ནང་ལ་ངས་དང་བླངས་ཀྱི་ཐོག་ནས་བོད་པའི་སྤྱི་ཚོགས་དང་བོད་པའི་འཐབ་རྩོད་ཐོག་ལ་ཞབས་ཕྱི་ཞུས་པ་ཡིན། ཞུས་པ་ནང་བཞིན་གྱི་ཐུགས་ཕན་གསོས་ཡོད། སྤྱི་འཐུས་བྱས་ནས་སོ་སོའི་གི་ག་ཤུགས་རེད། ཆོལ་ཁ་དབྱེར་མེད་ཀྱི་ཐོག་ནས་འགན་འཁྱེར་བའི་ཐོག་ནས་ཅིག་ལྷག་བསམ་དང་དྲང་བདེན་གྱི་ཐོག་ནས་བོད་པའི་རྩ་དོན། དམིགས་བསལ་གྱི་བྱང་ཨ་མི་རི་ཀ་དང་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་ཚོ་ལ་རྒྱབ་སྐྱོར་ཤུགས་ཆེར་དང་གསར་པ་བསྐྲུན་ཐུབ་ཡོད། ཨ་མི་རི་ཀ་གི་ཁྲིམས་འཆར་གཉིས་ལ་ཤུགས་བརྒྱབ་ཡིན། ཁེ་ན་ཌ་གྲོས་ཚོགས་འཐུས་མི་ལ་ཁྲིམས་འཆར་གསར་པ་ཕར་འགྲོ་ཚུར་འོང་གི་དེ་ངོ་སྤྲོད་ཞུས་ཡོད། རྒྱབ་སྐྱོར་བསྐྲུན་ཐུབ་ཡོད། ད་ད་ལྟ་ང་རང་ཚོའི་བོད་པའི་གི་གནས་སྟངས་འདི་ཛ་དྲག་པོ་ཅིག་སོང་ཙང་སོ་སོ་བོད་པ་ཅིག་ཡིན་པའི་ཤུགས་ཀོ་འགན་ཅིག་ཡོད་བསམ་ནས་ད་ད་ལྟ་བསྐྱར་དུ་སྤྱི་འཐུས་ལངས་ཀྱི་ཡོད། ལངས་དགོས་ཡ་རྒྱུ་མཚན་འདི་ངས་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་ཐུགས་ཕན་གསོ་ཡ་གི་རྒྱུ་མཚན་གསུམ་ཅིག་འདུག་དང་པོ་དེ་ནི་སོ་སོའི་གི་ག་ཤུགས་རེད། བདུན་པ་དེ་སྤྱི་ཚོགས་དང་བོད་པའི་རྩ་དོན་གོང་ས་མཆོག་གི་དགོངས་དོན་སྒྲུབ་ཡ། གཉིས་པ་དེ་སོ་སོའི་གི་ཉམས་མྱོང་འཇོན་ཐང་ཁྱད་ཆོས་དེ་བེད་སྤྱོད་བཏང་ནས་རྩ་དོན་ཐོག་ལ་ཐུགས་ཕན་གསོ་ཡ། ཨ་ནི་ཨ་མི་རི་ཀ་དང་ཁེ་ན་ཌ་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་བསྐྲུན་ཡ། ཁྲིམས་འཆར་ཐོག་ལ་ལས་ཀ་བྱས། གསུམ་པ་དེ་དུས་ཚོད་དེ་གལ་ཆེན་པོ་སོང་ཙང་ད་སོ་སོའི་སྒེར་གྱི་ཡོང་འབབ་ཀྱི་ལས་ཀ་དེ་མཚམས་བཞག་ནས་དུས་ཚོད་ཆ་ཚང་བོད་པའི་འཐབ་རྩོད་ཐོག་ལ་བཏང་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་བྱང་ཨ་མི་རི་ཀ་མི་མང་ལ་ངས་ཡིད་ཆེས་གཙང་མ་ཡོད། རྣམ་པ་ཚོས་དགོངས་བཞེས་རྒྱ་ཆེན་པོ་ཅིག་བཞེས་ནས་རྩ་དོན་རང་ལ་བཞེས་ནས་ད་ད་རེས་སྤྱི་འཐུས་ལ་ངས་འོས་མི་ཨ་ནི་པད་མ་ཕྱག་མཛོད་ཚང་གིས་སྤྱི་ཚོགས་ཀྱི་ལས་ཀ་བྱས་པའི་གི་ཨ་ནི་ག་ཤུགས་རེད་ཞབས་ཕྱི་ཞུས་པའི་གི་རིན་ཐང་ནུས་པ་ཐོན་ཐུབ་མཁན་གྲུབ་འབྲས་ཆ་རྐྱེན་ཆ་ཚང་ཚང་ཐུབ་མཁན་བུད་མེད་དེ་ལ་རྣམ་པ་ཚོས་རྒྱབ་སྐྱོར་གནང་ཡ་གི་རེ་བ་ཡོད། འོ་ལགས་སོ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གུས་ཞབས་སྔོན་དུ་གཏོང་བའི་ཐོག་ནས་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ཐུབ་བསྟན་འཕེལ་རྒྱས་ཟེར་གི་ཡོད། ང་སྐྱེས་ས་འཚར་ས་དེ་ཨ་ནི་བོད་ལ་རེད། ང་ད་ལྟ་བསྡད་ས་དེ་སྦེལ་ཇམ་ལ་བསྡད་ཡོད། ང་2021སྐབས་17པའི་གི་ཡོ་རོབ་ཀྱི་སྤྱི་འཐུས་འོས་མི་ལ་ལངས་བསྡད་ཡོད། ད་ཡོ་རོབ་ཀྱི་སྤྱི་འཐུས་འོས་མི་ལངས་དགོས་ཡག་གི་རྒྱུ་མཚན་དེ་དོན་ཚན་གསུམ་ཅིག་ཞུ་བསྡད་ཀྱི་ཡོད། རྩ་དོན་དང་ཨ་ནི་སྐད་ཡིག་དང་ཤེས་ཡོན། ཨ་ནི་བཅོས་སྒྲིག་ཟེར་ནས་ཞུ་བསྡད་ཀྱི་ཡོད། ད་ང་ཚོའི་རྩ་དོན་དེ་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་ཧ་གོ་མཁན་ཅིག་ཡིན་པ་སོང་ཙང་། ཨ་ནི་གཞིས་ལུས་རྒྱ་ཆེ་མི་མང་མངོན་འདོད་དུ་རེ་བ་རྒྱ་ཆེ་དཔའ་བོ་དཔའ་མོ་དེ་གའི་སྒང་ནས་ཁ་ཆེམས་༸སྐྱབས་མགོན་རིན་པོ་ཆེ་གི་དགོངས་པའི་གི་གནས་བབ། ད་ང་ཚོའི་བཙན་བྱོལ་ལ་ཡོད་བསྡད་པའི་རང་དབང་ལུང་པ་ལ་བསྡད་བསྡད་མཁན་གྱི་བོད་མི་དེ་ཚོས་ང་ཚོའི་ཕྲག་ལ་བབས་པའི་འགན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་དང་། བོད་མདོ་དབུས་ཁམས་གསུམ་ལ་ཡང་ཞབས་སོར་འཁོད་ཐུབ་ཡ་ཞིག་བཟོ་དགོས་ཡ་དེ་ང་རང་ཚོའི་བཙན་བྱོལ་རང་དབང་ལུང་པ་ལ་ཡོད་པའི་གི་བོད་མི་དེ་གི་འགན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་ནས་ས་གནས་ས་ཐོག་དེ་ལ་ཡ་སྦེལ་ཇམ་བོད་རིགས་ཚོགས་པའི་ས་གནས་འཐུས་མི་ཚོགས་གཙོ་ཚོགས་གཞོན་ད་ལས་ཀ་མང་པོ་ཅིག་བྱས་བསྡད་པ་རེད། དེ་འདྲ་ཡིན་དུས་སོ་སོའི་གི་ཡོ་རོབ་གྲོས་ཚོགས་གཙོས་པའི་གི་བོད་དོན་ལས་འགུལ་ཆེན་མོ་གཙོས་པའི་ད་ལས་དོན་མང་པོ་ཅིག་སྤེལ་མྱོང་ཡོད། དེ་འདྲའི་གི་ཉམས་མྱོང་གི་ཐོག་ནས་ད་མ་འོངས་པ་ཡོ་རོབ་ཀྱི་སྤྱི་འཐུས་ཆགས་པ་ཡིན་ན་རྩ་དོན་གྱི་ཐོག་ལ་ཡ་ཨ་ནི་ནུས་ཤུགས་ཆེ་རུ་གཏོང་ཡ་ལས་འགུལ་མང་རུ་གཏོང་ཐུབ་ཡ་འབད་བརྩོན་བྱེད་ཡ་གི་སེམས་ཤུགས་དུ་བྱས་ནས་ལངས་པ་ཡིན། ཨ་ནི་གཉིས་པ་དེ་ཡོ་རོབ་ནང་ལ་ཡ་འཚར་ལོངས་ཡོང་བཞིན་པའི་གཞོན་སྐྱེས་དེ་གའི་དེ་སྐད་དང་ཡི་གེ་རྩ་མེད་འགྲོ་སའི་ཁོར་ཡུག་ཅིག་གི་ནང་འཚར་ལོངས་བྱུང་གི་ཡོད་པ་སོང་ཙང་དེ་གའི་ལ་ཡ་མྱུར་སྐྱོབ་ཀྱི་ཆེད་དུ་ཨ་ནི་གཟའ་མཇུག་སློབ་གྲྭ་དེ་ཚོ་ཡར་རྒྱས་གཏོང་ཡ་དང་སློབ་གྲྭ་མེད་སར་སློབ་གྲྭ་གསར་འཛུགས་བྱེད་ཐུབ་ཡ་ད་ཐབས་ལམ་སྣ་ཚོགས་ཅིག་བརྒྱུད་ནས་འབད་བརྩོན་བྱེད་ཡ་དུ་ཞིག་ཆགས་བསྡད་ཡོད། ད་ག་ནང་བཞིན་ཡོ་རོབ་བོད་རིགས་མི་མང་སྤྱི་ཡོངས་ཀྱི་དཀའ་ངལ་བསྡད་དུས་ཕར་གྲོས་ཚོགས་ལ་ཞུ་དགོས་ཡ་གྲོས་ཚོགས་ནས་གྲོས་གཞི་གྲོས་ཆོད་ཚུར་ཨ་ནི་ང་ཚོ་མང་ཚོགས་ཀྱི་མཁྱེན་རྟོགས་ཡོང་དགོས་ཡ་དེ་གའི་གི་བར་ལ་ཡ་ད་ཟམ་པ་དེ་འཐུས་མི་ཆགས་བསྡད་ཡོད་རེད་བ། དེ་བཅས་རེད། དེ་ནས་ད་ག་ནང་བཞིན་གྱི་ད་ང་ཚོའི་བཅོས་སྒྲིག་རེད། བཅོས་སྒྲིག་གི་ཐོག་ལ་ཡ་ད་ང་ཚོ་འཛམ་བུ་གླིང་ལ་མེད་དེ་ཡང་ང་ཚོའི་བཅོས་སྒྲིག་གི་ནུས་པ་དེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱུང་བ་རེད། འདི་ང་ཚོ་ཡར་རྒྱས་གཏོང་ཡ་དང་འདི་མཐོ་ཤོས་མ་འགྲོ་ཡ་ཅིག་དེ་ཡིན་དུས་སོ་སོ་ཡོ་རོབ་ཀྱི་བོད་རིགས་མི་མང་ཚང་མ་ཨ་ནི་ནུས་པ་མཉམ་སྤུངས་བཅོས་སྒྲིག་གི་ཐོག་ནས་འགོ་ཁྲིད་ནས་དངོས་གནས་དྲང་གནས་ཨ་ནི་འདིའི་ཐོག་ལ་ཡ་སོ་སོའི་གི་དཀའ་ལས་རྒྱབ་ཡ་དང་ཨ་ནི་དུས་ཚོད་བཏང་ཡ་ལ་ཡ་ཆོག་ས་བརྟན་པོ་ཡོད་ཞེས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཐོག་མར་དེ་ལ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ངའི་མིང་སངས་རྒྱས་བཀྲ་ཤིས། ཕ་ཡུལ་མདོ་སྨད་གཙོས། ད་ལྟའི་སྡོད་གནས་རྡ་རམ་ས་ལ། ད་ལྟའི་ལས་གནས་དེ་ནོར་བུ་རིག་གཞུང་བརྗེ་ལེན་འབྲེལ་མཐུད་པ། སྤྱི་ལོ་2021ལོ་མདོ་སྨད་ཆོལ་ཁའི་ཁོངས་ནས་སྤྱི་འཐུས་འོས་མི་གསར་པ་ལངས་མཁན་ཞིག་ཡིན། གཤམ་དུ་སོ་སོའི་སློབ་སྦྱོང་གི་བརྒྱུད་རིམ། ལས་ཀའི་ཉམས་མྱོང་། སྤྱི་འཐུས་ལངས་དགོས་པའི་རྒྱུ་མཚན་ངོ་སྤྲོད་མདོར་བསྡུས་ཙམ་ཞུ་ཆོག་པ་བཅས། སོ་སོ་སྤྱི་ལོ་1996ལོ་བོད་ནས་གསར་དུ་འབྱོར་ཞིང་སུ་ཇཱ་བོད་ཁྱིམ་སློབ་གྲྭ་ནང་ལ་ལོ་ལྔའི་རིང་སློབ་སྦྱོང་བྱས། Indira Gandhi's Open University བརྒྱུད་ཞིང་གསར་འགོད་བརྒྱུད་ལམ་གྱི་ཐོག་སློབ་སྦྱོང་བྱས། ཨ་ནི་སྤྱི་ལོ་2001ནས་ད་བར་ཚོགས་པ་ཆེ་ཆུང་འདྲ་མིན་སྣ་ཚོགས་ནང་ལ་ལས་ཀ་བྱེད་ཡག་གི་གོ་སྐབས་བྱུང་། དེའི་ནང་ནས་ཁག་ཅིག་ཞུ་བ་ཡིན་ན། ཀིརྟི་བྱེས་པ་གྲྭ་ཚང་ལ་དབྱིན་ཇི་དགེ་རྒན་ཐོག་མ་དེ་བྱས། བཙན་བྱོལ་ན་གཞོན་ཤེས་ཡོན་ཞབས་ཕྱི་ཁང་རྒྱ་གར་ནང་ལ་ཁྲིམས་མཐུན་དེབ་སྐྱེལ་བྱས་པའི་ཐོག་བཙན་བྱོལ་ན་གཞོན་ཚོགས་པར་ལོ་མང་པོ་རིང་ལ་འདོན་སྤེལ་བྱས་པ་ཡིན། New York University of Medicine དང་Bellevue Hospital གཉིས་དང་མཉམ་འབྲེལ་གྱི་ཐོག་བོད་མིའི་སེམས་ཁམས་ཀྱི་གནས་བབ་ཐོག་ལ་ཞིབ་འཇུག་བྱས་པ་ཡིན། བོད་རིག་པ་བ་མཁས་དབང་Melvyn Goldstein མཉམ་དུ་བོད་པའི་ངག་རྒྱུན་ལོ་རྒྱུས་ཐོག་ལ་ལས་ཀ་བྱས་པ་ཡིན། བོད་གནས་ལྟ་ཞིབ་ཁང་Tibet Watch ནང་དུ་ཉམས་ཞིབ་པ་དང་གསར་འགོད་པ་གི་ལས་ཀ་བྱས། 2006ལོ་ནས་འགོ་བརྩམས་ཤིང་ནོར་བུ་རིག་གཞུང་བརྗེ་ལེན་ གི་ལས་གཞི་འདི་ད་ད་ལྟ་མུ་མཐུད་ནས་འགྲོ་བསྡད་ཡོད། སྤྱིར་བཏང་གི་བཙན་བྱོལ་ནང་ལ་མདོ་སྨད་ཁོངས་ནས་མི་གྲངས་དེ་ཧ་ཅང་གི་ཉུང་ཉུང་ཡོད་པའི་ཐོག་ཡང་སོ་སོ་རང་ཉིད་ལ་མཚོན་པ་ཡིན་ན་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞིའི་ཐོག་ཤར་བསྐྱོད་བྱེད་མཁན་གྱི་ལངས་ཕྱོགས་བརྟན་པོ་ཡོད་མཁན་གྱི་མི་ཞིག་ཡིན་པའི་ཐོག་ལོ་ད་24རིང་བཙན་བྱོལ་ནང་ལ་བསྡད་བྱས། དེའི་རིང་ལ་བསགས་པའི་ཉམས་མྱོང་གཞི་ལ་བཞག་བྱས། མདོ་སྨད་མི་མང་གི་མི་ཉུང་བ་ཞིག་གི་རེ་འདུན་དང་སྦྲགས། ཨ་ནི་སྤྱི་འཐུས་འོས་མི་ལངས་ཡ་ལ་བཀའ་བཏང་པ་དེ་དང་ལེན་བྱས་བྱས་ད་ལོ་སྤྱི་འཐུས་འོས་མི་གསར་པ་ལངས་ཀྱི་ཡོད་ཞུ་ཡ་ཡིན།